ད་སེ་ཀལ་ག་ཤོད་སྙིང་ག་ཡི་སྙིང་རྗེ་ཤོས་ཤག་ཨ་ཀུན་དགའ་ལགས། ག་ཡི། སྔོན་པོ་ག་ཡི། འདི་ནང་འགྲོ་ཤི་ད། བཏང་བཏང་བཏང་། ད་ལ་ད་པ་ལ་ཀུན་དགའ་ལགས་ཏིང་ཏིང་ལ་ད། ནེམ་ད། ལ་ཐུག་ད། འདི་ག་ཟེར་པ་ལ། ཀུན་དགའ་ལགས། འདི་ཡག་པོ་འདུག་ཨ་སེ་ཀལ། ད་དང་ཏིང་ཏིང་ལ། ཞང་མ་རེད། ཁྱི་ལེ་འོ་རེད། དེ་སུའི་རེད་འདི། ལ་འགྲོ། ག་སེ། ཨ་ཀུན་དགའ། ཨོ་ད་ང་ཡིན་ཤོ། ཁོ་གི་གོ་ཐུག་གཏོང་དེ་ད། ང་ཀུན་དགའ་ལགས། ང་ཀུན་དགའ་དེ་རིང་སའི་ཀལ་ར་ར་སའི་ཀལ་ཚ་བ། འོ་ད་གཏོང་མགྱོགས་པོ་གཏོང་། ཤོག་པ་པར་གྱི་འདུག་ཨ་པ་ལ་མགྱོགས་པོ་ཤོག་འོ་ཤོག་པར་ཤོག་ཤོག་པ་པར་གྱི་དེ་ད་ད་ལ་འདུག་ད་མགྱོགས་པོ་གཏོང་གོ་ཐུག་གཏོང་པར་གཏོང་ཨ་ནི་ང་ཚོ་འགྲོ་ལ། འདུག་ཨ་དེ་གླུད་ཕུ་འདུག་ཨ། གླུད་ཕུ་དང་བུ་མོ་འདུག་ཨ། ད་ང་ཚོ་འདི་ནང་ལ་གོ་ཐུག་གཏོང་ནི་ཡོད་ཨ། ད་འདི་ལ། ཐུག་པ་འདུག་སྐུ་འདུག་བླུགས་ལ། ཨ་ནི་ལོ་གཅིག་ཨ་ནི་ཞག་མ་365་གི་ཨ་ནི་ན་ཚ་དང་ཚང་མ་ཨ་ནི་གླུད་ཁྱེད་རང་ཁྱེར་འགྲོ་རོགས་བྱེད་ལབ་ལ། གོ་ས། ད་འགྲོ་པ་ལ་འགྲོ། ད་ཐུག་པ་གཏོང་འགྲོ་ཤོག་ཐུག་པ། ད་དེ་ལ་མཆོད་མེ་སྤར་གོ་དེ་ལ་ཡ། ད་འགྲོ་ཤོག་པ་ལ་ཐུག་པ་གཏོང་ཤོག་ཤོག་ཡ་སྤོ་བོ་མོ་ཚང་མ་གཏོང་དེ་ད་ཨ་མ་ཚང་མ། མེ་གིན་འདྲ། ད་འགྲོ་འགྲོ། ཁ་ལ་སི་འགྲོ་ཡ། ལྔ། ད་བླུགས། དྲུག་ཡག་པོ་བླུགས། དྲུག་ད་བླུགས། དགུ་བླུགས་དགུ། བདུན། བརྒྱད། ཨོ་དགུ་ཐམ་པ། ད་ཐུག་པ་ཙམ། བདུན། བརྒྱད། དགུ། བཞི། ལྔ། བརྒྱད། ཡ་དགུ། ཁྱེད་རང་ཚང་མ་ཁྱེར་རོགས་བྱེད། གསུམ། ད་དེ་གཡོན་སྐོར་གསུམ། ཁོ་སེ། ང་རྒྱ་ད་ཅིག་ད་དེ། ཨ་དེ་ཐིག་བཏང་ས་དེ་མུ་བཏང་ས། ད་པ་ལ་ལེ་ད་ལག་པ་ལེ་ད་འགྲིག་ད་འགྲིག་ད་འགྲིག་སོང་འགྲིག་ཁ་པེ། ཨོ་ད་ཁ་པེ། ཨོ་དཔེ་ཡག་པོ། ཡེ། ང་བ་རྒྱ་ཚ་ག་ཅི་ཡེ། རྒྱ་ཚ་ག་ཅི་ཡེ། ཡ། ད་གླུད་བརྫང་། སུས་བརྫང་ས་སླེབས་ས། ལོ་ཞབས། འདི་ཡག་པོ་བྱུང་ཤག་འདི་དཔེ་ཡག་པོ་བྱུང་ཤག་ དཀར་པོ་ཡར་ཁྱེར་ད། ང་ཚོའི་མགོ་ལ་བགོ་བཤའ། མགོ་ལ་བགོ་བཤའ་ཡོད་རེད། མགོ་ལ་ཕ་ཤི་རྟ་ཡི་གང་ཡོད་མགོ། ཡ་མདོག་དཀར་པོ། ཁ་དོག་དཀར་པོ་དེ་ཡ། དེ་ཚོ་ནག་པོ་དེ་མང་ཆེ། ཡ། ཝང་ཕིང་ཀེ་ལ། ཟླ་བ། གཟི་བརྗིད་དང་སྙན་གྲགས་ཆེ། ག་རེ། ཏག་ཏག་ཐིག་བཞག་ག་རེ། ཨ་སི་པན། པོ་པོ་ལ་སི་པན་ཁེས། པོ་པོ་ལ་སི་པན་ཁེས་བཞག་ཁ་ཚ་པོ། སུ་རེད། ཨ་མ་རེད། ཨ་མ་ལ་བལ་དཀར་པོ། བལ་དཀར་པོ། བལ་དཀར་པོ། ཁ་བདེ་ཞིག་བློ་སྣ་རིང་བ་གཤིས་རྒྱུད་འཇམ་པ་ཟེར། བློ་སྣ་རིང་བ་གཤིས་རྒྱུད་འཇམ། ཡ་རྒྱ་མཚོ། ངག་དབང་རྒྱ་མཚོ་ད་ལྟ་ཡིན་ས་ཙམ་མིན་ད། པོ་དཔལ་འབྱོར་ལ་ཁ་རེ། ཤིང་ཏོག་འབྲས་བུ་མང་པོ་བྱུང་བ་མཚོན། ངག་དབང་རྒྱ་མཚོ་ལེན་ད། ངག་དབང་རྒྱ་མཚོ་གཅིག་ལེན། ད་གསུམ་བཞི་ལེན། དཔེ་ཡག་པོ་ལྟར་ལེན་ད་ག་རང་ལེན། གཅིག་ཏག་ཏག་ལེན་ད་ངག་དབང་རྒྱ་མཚོ་ལ། ད་ཁ་དཔེ་ད་ངག་དབང་རྒྱ་མཚོ་ལ་ཁ་དཔེ་ད། ག་ལེ། མེ་མེ། ད་ཁ་དཔེ་མགྱོགས་ཁ་དཔེ། ད་ཆེ་ངག་དབང་རྒྱ་མཚོ་ལ། ཁ་དཔེ་མེད་པ་ལ། དེ་ཅོ་ཅོ་འདི་དཔེ་ཡིན་ལ་སྟ་མགྱོགས་པོ་དཔེ། ངག་དབང་རྒྱ་མཚོ་ལ་དཔེ་དང་ཁ་དཔེ་དང་། མགྱོགས་པོ་ཁ་དཔེ་དང་། ངག་དབང་རྒྱ་མཚོ་ལ། ཏིང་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 ། མགྱོགས་པོ་མགྱོགས་པོ་མགྱོགས་པོ་མགྱོགས། ཨོའེ། དམ་ཆོས་པོ་ཏི། ཏག་ཏག་རྒྱག་དམ་ཆོས་པོ་ཏི། དེ་ངག་དབང་རྒྱ་མཚོ་ལ་དེ་དམ་ཆོས་པོ་ཏི་ཁེས་ད། ཆོས་སེམས་ཆེ་ཞིང་ཤེས་རིག་ཡོན་ཏན་ལྡན་པ། ངག་དབང་རྒྱ་མཚོ་གིས་འདི་བདམས་སོ། ཏག་ཏག་བདམས་ད། མཐོང་རྒྱུ། ཀ་ཡོད། མཐོང་རྒྱུ་མང་པོ་ཡོང་བའི་མཚོན་ས། མཐོང་རྒྱུ་མང་པོ་ཡོང་བ་མཚོན། མཐོང་རྒྱུ་མང་པོ་རེད། ད་པཱ་ལགས་ལེན་པཱ་ལགས། ཡ་ད་པཱ་ལགས་དེ་ལེན། ངག་དབང་རྒྱ་མཚོ་ལེགས་པོ་ཁེས་ས་ཐེངས་མ་དང་པོ། དགུ་ཐུག་ཐེངས་མ་དང་པོ་རེད་ངག་དབང་རྒྱ་མཚོ་རེད། ངག་དབང་རྒྱ་མཚོ་དགུ་ཐུག་ཐེངས་མ་དང་པོ་རེད། ཡག་པོ་ཁེས་ས། བཙོང་། ཧ། བཙོང་སྐྱེས་ང་། ཐུག་ཐུག་ཚ་བ་དང་ཐུག་ཐུག་པཱ་ལགས་འདི་ཐུག་ཐུག་ཚ་བ་འདི། པཱ་ལགས་ཐུག་ཐུག་ཚ་བ་འདི། པཱ་ལགས་ལ་ཐུག་ཐུག་ཚ་བ་འདུག་ལ། དྲི་མ་མང་པོ་བཏང་འདུག་ལ་ཟེར་བས། ཡ་ད། ད་རྒན་ཤོས་ནང་ན་ཨ་འཆི་མེད་རྒན་ཤོས་རེད་བ། ད་ཨ་འཆི་མེད། ལགས་སོ་ལགས་སོ། ཨ་ཅེ་འཆི་མེད། ཨ་ཅེ་འཆི་མེད་ལ་ཤེལ་སྒོ། ཤེལ་སྒོ་ལ་ན་ད་འདི་རེད། འདི་ག་རེ། སེམས་པ་གཙང་མ། ད་གཉིས་པ་མིག་དམར་དགྲ་འདུལ་ལགས། མིག་དམར་དགྲ་འདུལ་ལགས། མིག་དམར་དགྲ་འདུལ་ལགས་ག་རེ་འདི། ཁ་དྲི་ཤ། གདན་ཆུང་གྲུ་བཞི། གདན་ཆུང་གྲུ་བཞི་ལ་ན། ལྷོད་ལྷོད་བྱས་ནི། ལྷོད་ལྷོད་བྱས་ནི། དལ་པོ་དང་ལྷོད་ལྷོད་བྱས་ནི། དལ་པོ་དང་ལྷོད་ལྷོད་མཚོན། མིག་དམར་དགྲ་འདུལ་ལགས། ད་འདི་སུ་རེད། ད་ངག་དབང་བྱང་ཆུབ་ལགས། ངག་དབང་བྱང་ཆུབ་ལགས། ངག་དབང་བྱང་ཆུབ་ལ་མེ་ཏོག་ཐོན་སོང་། མཛེས་ཤིང་ཡིད་དུ་འོང་བ། སྙིང་རྗེ་མོ་འདུག་ངག་དབང་བྱང་ཆུབ་ལགས། སི་མཱར་ཚ་བོ་ཡོད་རེད། མེ་ཏོག་འགྲོ། ཨ་ཅོ་ཆོས་སྐྱིད་ལགས། ཨ་ཆོས་སྐྱིད་ལགས་ད་ག་ཐོན་གྱི་འདུག་ཨ་ཆོས་སྐྱིད་ལགས། རྡོ་དཀར། རྡོ་དཀར་ཁོང་། སེམས་པ་བཟང་པོ་དང་སེམས་པ་བཟང་པོ་ཡོད་པ་མཚོན། རྡོ་དཀར་ཁོང་། ང་ད་ཅོ་འཕྲིན་ལས་ལགས། ཅོ་འཕྲིན་ལས་ལགས། ཅོ་འཕྲིན་ལས་ལགས། བླ་མ་དཀོན་མཆོག་བླ་མ་དཀོན་མཆོག་དྲང་བདེན་དང་། ཨ་ནི་སྙན་གྲགས་ལྡན་པ་བླ་མ་དཀོན་མཆོག་བླ་མ་དཀོན་མཆོག་ཅོ་འཕྲིན་ལས་ལགས་བླ་མ་དཀོན་མཆོག་ཐོན་སོང་། ད་རིན་པོ་ཆེ་ལགས་ངག་དབང་བསམ་འཕེལ་ལགས། ཨོ་ངག་དབང་བསམ་འཕེལ་ལགས་ལ་རིན་པོ་ཆེ་ལགས་ལ་ཉི་མ་ཐོན་སོང་། གཟི་བརྗིད་དང་སྙན་གྲགས་ཆེན་པོ། རིན་པོ་ཆེ་ལགས་ངག་དབང་བསམ་འཕེལ་ལགས་ལ་ཉི་མ། གཟི་བརྗིད་དང་སྙན་གྲགས་ཆེན་པོ་ཡོང་གི་རེད། ཨོ་ཡག་པོ་ཐོན་སོང་ངག་དབང་བསམ་འཕེལ་ལགས་ལ། ད་ཨརྱ་མཁའ་འགྲོ། ད་ཨརྱ་མཁའ་འགྲོ་ལ་སྐུད་པ་ནང་འགྲིམ། སེམས་ནུས་ནང་ལ་འགྲིམ་པ་མཚོན། སྐུད་པ་ནང་འགྲིམ་ལ་ཡག་པོ་རེད་ད། སྐུད་པ་ནང་འགྲིམ་ལ་ད་སོ་སོ་གི་ད། སེམས་པ་དང་ད་ནུས་པ་འདི་གའི་ཆ་ཚང་སོ་སོ་ནང་ལ་ནི་ཚུར་འགྲིམ་པ་མཚོན་གོ་རེད། སྐུད་པ་ནང་འགྲིམ། ཨོ་ཨརྱ་མཁའ་འགྲོ་ལ་སྐུད་པ་ནང་འགྲིམ། ཁེལ་སོང་། ད་ཀུན་དགའ་འབྱུང་གནས་ལ་ཀུན་དགའ་འབྱུང་གནས་ལ། ད་དེ་ག་ང་ཅོ་ཅོ་ལ་གཏུག་རིགས་ཁེལ་ས་ད་འབྱུང་གནས་ལ་ཁར་ཀརྨ། ཀརྨ། འོད་ཟེར་ཕྱོགས་བཅུར་ཁྱབ་པ། ཨོ། ཀུན་དགའ་འབྱུང་གནས་ལ། ད་སྨོན་ལམ་ཉམས་སྨོན་ལམ་དང་འདུག་ཤེས་བྱ་ང་བཙོང་གེ། ད་སྨོན་ལམ་ལ་ག་གི་ད་ཅིག་ཡིན་རྒྱུ་ད་ད། ཅིག་རེད་ད་ག་ཡིན་ན་འོ་མ། ཨ་ནི་ངང་རྒྱུད་དཀར་ཞིང་དྭངས་པ་མཚོན། ཀུན་དགའ་སྨོན་ལམ་ལ། ཁ་བོ་འདུག་ལ་ད། ཁོ་ལ་ཏུག་ཏུག་བཏང་གི་འདུག་ཨ་ནི་སུས་བཏང་གི་འདུག་དེ་ཏུག་ཏུག་ངག་དབང་གིས་བཏང་གི་ཡ། བཏང་གི་ཡ་ངག་དབང་གིས་ལ་བཏང་གི་ཡ་ཏུག་ཏུག་བཏང་གི་ཡ་བཏང་གི་ཡ་ངག་དབང་། ད་ཚར་སོང་། ཡག་པོ་བྱུང་སོང་། འདི་དང་འདི་ཁ་བི་འདི་ཀ་འདི་ཁ་བི་འདི། ཨ་མ་ད་དཔེ་ཞིམ་པོ་འདུག་པི་ཀ་ནི་ག་ཅི་འདུག་ཨ་མ་འདི་ཞིམ་ཏོག་ལ་མ། སྤྲེའུ་སྤྲེའུ་པར་སྤྲེའུ། སྤྲེའུ་སྤྲེའུ་ད་སྐར་མ་གཅིག་གོ་ཤི་ལོ། གཉིས་ཀ་དོན་དག་ཟེར་ན་ཨ་རུ་ཅིག་ལོ། ག་ཡི་ཟ་གེ་ཅོག་ལེ་ཊི་ཟ་གེ་འདི་ཟ་གེ་དམར་མོ་ཟ་གེ་རེཌ་ཝེལ་ཝེ་ཊི་ཟ་གེ་འདི་ཟ་གེ་འབད། ཨ་ནི་སྤྲེའུ་ལོ་ཨ་ནི་སང་ཉིན་གཅིག་ཟ་ལོ། ལོ་པ་ལ།